བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2021་ལོའི་ཟླ་བ་3་པའི་ཚེས་པ་26་རེས་གཟའ་པ་སངས་འཆར་ཅན་རྒྱང་སྲིང་ཞུ་བའི་བདུན་ཕྲག་གཅིག་གི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ཐེངས་འདིའི་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་གི་སྐུ་པར་བརྒྱུད་སྤེལ་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་ནས་བཀྲ་ཤིས་རྒྱལ་ཞུ་བའི་བོད་མི་ཞིག་ལ་ལོ་1་གི་བཙོན་ཁྲིམས་བཅད་པའི་གནས་ཚུལ་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ལས་རིམ་གཙོ་ཆེ་བ་ཁག་ཅིག་ངོ་སྤྲོད། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་གཞི་དང་འབྲེལ་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཁྲོད་ལ་བོད་དོན་སྐོར་ལ་ཞུ་སྐུལ་གནང་བ། ད་ག་ནང་བཞིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགྱོགས་ཕེབས་འཕྲུལ་ཆས་དབུ་འབྱེད་གནང་བ་དང་། འཕགས་བོད་འབྲེལ་མཐུད་ཚོགས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་ཆེས་མཐོའི་གཟེངས་རྟགས་Bharat Ratna་འབུལ་ལམ་ཞུ་དགོས་པའི་ལས་འགུལ་སྤེལ་ཕྱོགས་ཐད་ལ་ཚོགས་འདུ་འཚོགས་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་ཆེན་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རང་ལོ་50་ལ་སོན་པ་རྨ་ཆེན་རྫོང་ཁོངས་ཀྱི་བོད་མི་བཀྲ་ཤིས་རྒྱལ་ལགས་ལ་རྒྱལ་ཁབ་ཁ་བྲལ་དང་བདེ་འཇགས་ལ་ཉེན་ཁ་བཟོས་པའི་ཉེས་མིང་འོག་ལ་ལོ་1་གི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་Rights Defender་ཞེས་པའི་དྲ་རྒྱའི་ནང་གནས་ཚུལ་སྤེལ་གསལ་ལྟར་ན། ཕྱི་ལོ་2015་ལོར་བོད་མི་བཀྲ་ཤིས་རྒྱལ་ལགས་ཀྱིས། སྐད་འཕྲིན་ནང་བོད་དང་འབྲེལ་བའི་གནས་ཚུལ་བརྒྱུད་སྤེལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་འདྲ་པར་བཞག་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་ཕྱི་ལོ་2020་ལོའི་ཟླ་བ་5་པའི་ཚེས་པ་30་ཉིན་འཛིན་བཟུང་བྱས་པ་འཁོད་འདུག་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་ད་ལྟ་མུ་མཐུད་ནས་འཚོགས་བཞིན་ཡོད་པ་དང་། ད་རིང་གཟའ་པ་སངས་ཉིན་ལས་ཉིན་11་པ་དེ་འཚོགས་ཡོད་པ་རེད། གཤམ་ལ་བདུན་ཕྲག་འདིར་བསྐྱངས་པའི་གྲོས་ཚོགས་ལས་རིམ་གཙོ་ཆེ་བ་ཁག་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་ད་ལྟ་མུ་མཐུད་འཚོགས་བཞིན་ཡོད་པ་རེད། བདུན་ཕྲག་འདིར་ལས་རིམ་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་གཏན་འབེབས་ཐོག་ལ་ཕེབས་ཏེ། རེས་གཟའ་མིག་དམར་ཉིན་གྱི་གྲོས་ཚོགས་ལས་རིམ་བརྒྱད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22་ལོའི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་ནང་འགྲོ་གྲོན་ཧིན་སྒོར་ས་ཡ་2698 ཆིག་འབུམ་སུམ་ཁྲི་གཅིག་སྟོང་བཞི་བརྒྱ་98་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་རེད། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ག་ནང་བཞིན་ལས་རིམ་གཙོ་ཆེ་བ་ཞིག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ཕོ་བྲང་དཀར་པོ་དང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་གཞུང་འབྲེལ་ཐོག་ནས་གདན་ཞུ་གནང་བའི་གནད་འགག་སྐོར་དང་། ལྷག་པར་དུ་ཕྱི་ལོ་2020་ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་རྒྱུར་བཀའ་ཤག་ནས་དམིགས་བསལ་ཐུགས་ཁུར་བཞེས་གནང་བའི་བརྒྱུད་རིམ་ཁག་ངོ་སྤྲོད་གནང་ཞིང་། ཁྲིམས་དེ་ཡི་དགོངས་དོན་བོད་དེ་རྒྱལ་ཁབ་ལྟ་བུ་ཞིག་དང་བོད་མི་སྒྲིག་འཛུགས་གཞུང་ལྟ་བུ་ཞིག་ལ་ངོས་ལེན་གནང་བ་མཚོན་གྱི་ཡོད་པས། དེ་དོན་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་རེད་ཅེས་སྲིད་སྐྱོང་མཆོག་གིས་ངོ་སྤྲོད་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་དེའི་ཐོག་བགྲོ་གླེང་ཟིན་པར་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་གྲོས་ཚོགས་ཚོགས་དུས་10་པའི་ལས་ཉིན་10་པའི་ཐོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63་པའི་ནང་གསེས་བཞི་པའི་དགོངས་དོན་བཞིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་འཕོ་འགྱུར་དགོས་པའི་གྲོས་ཆོད་གྲོས་འཆར་སྙན་སྒྲོན་གནང་བ་དང་འབྲེལ། དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་བཤད་གནང་གྲུབ་མཚམས། སྤྱི་འཐུས་རྣམ་པས་གསང་བའི་འོས་ཤོག་འཕངས་ཏེ། འཕོ་འགྱུར་དགོས་པའི་འོས་གྲངས་31་དང་འཕོ་འགྱུར་མི་དགོས་པའི་འོས་གྲངས་10་བཅས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་བཅས་འཕོ་འགྱུར་བཏང་ཡོད་པ་རེད། གྲོས་ཆོད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་ཕར་འགྱངས་བྱས་པ་དང་འབྲེལ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམས་ནས་ཁྲིམས་ཀྱི་ངོས་བཞེས་བཞེས་པའི་བརྒྱུད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་རྩད་གཅོད་དང་ཁྲིམས་ཀྱི་ངོས་བཞེས་བཞེས་པའི་དབང་ཚད་ཡོད་ཚུལ། རྒྱལ་ཁབ་གཞན་གྱི་ཁྲིམས་སྒྲིག་དང་སྦྱར་ནས་ཞྭ་དཔེ་ལྷམ་འགེབས་བྱས་ནས་དེ་འབྲེལ་ཐག་གཅོད་ཀྱི་བཀའ་ཁྱབ་བཏང་བ་བཅས་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་བར་བརྟེན། ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་དང་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ། ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་བཅས། གྲོས་ཆོད་འདི་བཞག་ཉིན་ནས་འཕོ་འགྱུར་དགོས་པའི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2021་སྤྱི་ཟླ་3་པའི་ཚེས་25་ལ། རེས་གཟའ་ཉི་མའི་ཉིན་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2021་ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་གཞི་དང་འབྲེལ་གསར་འགོད་གསལ་བསྒྲགས་སྤེལ་གནང་ཡོད་པ་རེད། སྐབས་དེར་དབུས་འོས་བསྡུ་ལས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་དངོས་གཞིའི་འོས་གཞི་ཁག་གསལ་བསྒྲགས་གནང་བ་དང་ཆབས་ཅིག་ ཉིན་མོ་དེ་ནས་བཟུང་སྟེ་དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་དངོས་སུ་དབུ་འཛུགས་གནང་བ་དང་འབྲེལ། ཕྱི་ཟླ་4པའི་ཚེས་པ་8བར་དངོས་གཞིའི་འོས་བསྡུ་དང་འབྲེལ་བའི་ལུགས་མཐུན་དྲིལ་བསྒྲགས་གནང་ཆོག་གི་ཡོད་ཀྱང་། བཟང་སྤྱོད་དང་མ་མཐུན་པའི་ཐོག་ནས་འོས་གཞིར་བཞེངས་མཁན་དང་རྒྱབ་སྐྱོར་བ། ད་ག་ནང་བཞིན་འོས་འཕེན་པ་རྒྱ་ཆེ་མང་ཚོགས་བཅས་ཀྱི་ངོས་ནས་ཐུགས་གཟབ་གནང་དགོས་པའི་གཞེན་སྐུལ་གནང་ཡོད་པ་རེད། ལྷག་པར་དུ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་སྲིད་སྐྱོང་གི་འོས་གཞི་རྩེ་བཏོག་གཉིས་བཏོན་གནང་བ་དང་། ད་ག་ནང་བཞིན་དབུས་གཙང་ཆོལ་ཁའི་ཁོངས་ལ་འོས་ཐོབ་གྲངས་20ཐོག་དང་བླངས་གསུམ་དང་། མདོ་སྟོད་ཆོལ་ཁའི་ཁོངས་ལ་འོས་ཐོབ་གྲངས་20ཐོག་ལ་དང་བླངས་གཅིག་མདོ་སྨད་ཆོལ་ཁའི་འོས་ཐོབ་གྲངས་20། ཆོས་བརྒྱུད་ལྔ་དང་ཡོ་རོབ་དང་ཨ་ཧྥེ་རི་ཀ་བཅས་ནས་འོས་གཞི་གྲངས་བཞི་རེ་དང་། ལྷོ་བྱང་ཨ་རི་ནས་འོས་ཐོབ་གྲངས་བཞི་ཐོག་ལ་དང་བླངས་གཅིག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲི་ལེ་ཤི་ཡ་ཐོབ་ཁོངས་ནས་འོས་གཞི་གསུམ་བཅས་ལ་གཏན་འབེབས་གནང་བའི་གསལ་བསྒྲགས་གནང་ཡོད་པ་རེད། ཡང་ཕྱི་ཟླ་3པའི་ཚེས་པ་21ཉིན་མོ་ནི་མི་རིགས་དབྱེ་འབྱེད་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེ་བཞིན་རེས་གཟའ་ཉི་མའི་ཉིན་འཁེལ་བ་དང་བསྟུན། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཆགས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝར་བོད་ཀྱི་སྐུ་ཚབ་དོན་ཁང་ནས། མཉམ་འབྲེལ་རྒྱལ་ཚོགས་སྤྱི་དང་ལྷག་པར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་ནས་བོད་ནང་གི་བོད་མིའི་སྟེང་ལ་འཆར་གཞི་དང་ལྡན་པའི་ཐོག་ནས་མི་རིགས་དབྱེ་འབྱེད་ལག་བསྟར་བྱེད་བཞིན་པ་དེར་སྐྱོན་བརྗོད་ཀྱིས་དཀའ་སེལ་ཐབས་ལམ་འདོན་དགོས་པའི་འབོད་སྐུལ་ཞུས་གནང་འདུག་སྤྱིར་རྒྱ་ནག་རང་ཉིད་མི་རིགས་དབྱེ་འབྱེད་ལག་བསྟར་མེད་པ་བཟོ་རྒྱུའི་རྒྱལ་སྤྱིའི་ལྷན་ཚོགས་ཀྱི་མཚན་རྟགས་འགོད་མཁན་གྲས་ཤིག་ཡིན་ན་ཡང་། བོད་ནང་བོད་མིར་དབྱེ་འབྱེད་ལག་བསྟར་བྱེད་བཞིན་ཡོད་སྐོར་ཞུས་པ་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྤྱི་དང་ལྷག་པར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས། རྒྱ་ནག་དམར་ཤོག་སྲིད་གཞུང་གི་བྱ་སྤྱོད་ལ་གཟིགས་ཞིབ་ནན་མོ་བྱེད་དགོས་པའི་དུས་ལ་བབ་པ་མ་ཟད། རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་རྣམས་ནས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇི་ཙམ་གཏོང་བཞིན་ཡོད་པའི་གནས་སྟངས་རྟོག་ཞིབ་སླད། རང་དབང་ཅན་གྱི་ཚོགས་ཆུང་བསྐོ་འཛུགས་དགོས་པའི་དགོངས་འཆར་ཕུལ་བ་དེར་གསན་ཞིབ་གནང་དགོས་པའི་དུས་ལ་ཡང་བབ་ཡོད་སྐོར་སུད་སི་སྐུ་ཚབ་དོན་ཁང་ནས་ཞུས་གནང་འདུག་ཡང་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་ལས་དོན་ཚོགས་ཆུང་ནས། རྒྱ་ནག་གཞུང་གིས་བོད་ནང་བཙན་དབང་གིས་བོད་མི་འབུམ་ལྔ་ལྷག་ངལ་རྩོལ་བསྒྱུར་བཀོད་ཁང་དུ་བཅུག་པའི་གནད་དོན་དང་། འབྲོག་པ་གནས་སྤོ་དང་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་རྩ་གཏོར་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་བཞིན་པའི་ཐད་ལ་རྒྱ་ནག་གཞུང་ལ་དྲི་རྩད་གནང་ཡོད་པ་རེད། ད་ནང་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་46པ་འཚོགས་བཞིན་པ་དང་བསྟུན། ཨ་རི་དང་ཁེ་ན་ཌ། འཇར་མ་ནི། ཨོ་སི་ཀྲི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཧྥིན་ལན། ནེ་ཐར་ལན་བཅས་ཀྱི་སྐུ་ཚབ་ནས། རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་ཐོག་ནས། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་ཐུགས་འཚབ་གནང་བ་དང་སྦྲགས། དེའི་ཐད་ལྷན་ཚོགས་སུ་ཤུགས་ཆེན་པོས་གླེང་གནང་ཡོད་པ་རེད། ཡང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། མགྱོགས་འབེབས་འཕྲུལ་ཆས་གསར་འཛུགས་ལེགས་གྲུབ་ཟིན་པ་དེ་དབུ་འབྱེད་གནང་ཡོད་པ་རེད། མགྱོགས་འབེབས་གསར་འཛུགས་ཀྱི་ལས་གཞི་འདིའི་ཐོག་གཙོ་བོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་མཐུན་འགྱུར་དང་འགན་འཁུར་བཞེས་གནང་བ་ཞིག་ཡིན་པ་དང་། དེའི་ཐོག་བོད་མི་གཏོང་ཕོད་ཅན་ཁག་ཅིག་ནས་ཞལ་འདེབས་མི་ཉུང་བ་གནང་སོན་བྱུང་བ་ཞིག་རེད་འདུག་མགྱོགས་འབེབས་གསར་འཛུགས་ཀྱི་ལས་གཞི་འདི་བཞིན་ཕྱི་ལོ་2019ལོ་མཇུག་ཙམ་ལ་འགོ་འཛུགས་ཀྱིས་ད་ཆ་ཡོངས་སུ་ལེགས་གྲུབ་ཟིན་ཡོད་པ་རེད། མགྱོགས་འབེབས་གསར་བ་དབུ་འབྱེད་ལས་རིམ་གྲུབ་མཚམས་དཔལ་ལྡན་སྲིད་སྐྱོང་མཆོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་དུ་འཚམས་གཟིགས་ལ་ཕེབས་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ་འཕགས་བོད་འབྲེལ་མཐུད་ཚོགས་པས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ། རྒྱ་གར་གཞུང་གི་ཆེས་མཐོའི་གཟེངས་རྟགས་བྷ་རད་རཏྣ་འབུལ་ལམ་ཞུ་དགོས་པའི་དགོས་འདུན་འདོན་འཆར་སྐོར་དང་འབྲེལ་ཚོགས་འདུ་ཚོགས་གནང་འདུག་ཚོགས་འདུའི་ཐོག་ལ་འཕགས་བོད་འབྲེལ་མཐུད་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་དང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་གཙོ་འཛིན་སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་མཆོག་སོགས་ཕྱི་ནང་མི་སྣ་ཆེ་ཁག་ཁག་ཅིག་དང་། ད་ག་ནང་བཞིན་ལྷོ་སྤྱི་གསར་བ་གཙོ་བོ་གྱུར་བའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནས་ས་གནས་འགོ་འཛིན་རྣམ་པ་དང་མཉམ་འབྲེལ་ཚོགས་གཙོ་རྣམ་པ། གཞིས་ཆགས་ཁག་ལྔ་ནས་སེར་སྐྱ་མི་མང་མི་ཉུང་བ་ཞིག་སྦེང་ལོར་གྲོང་ཁྱེར་ཁྱབ་ཁོངས་ཀྱི་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་དང་། མི་མང་སློབ་ཕྲུག་བཅས་མི་མང་མང་དག་ཞིག་མཉམ་ཞུགས་གནང་ཡོད་པ་རེད། མཚམས་འདིར་བདུན་ཕྲག་འདིའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།